ང་ཚོས་ཀྱི་སྐུལ་ཡིག་ལབ་ན་ཨ་ནི་དོན་དག་ག་རེ་ཡིན་པ་འདི་ང་རང་ཚོས་ཀྱི་སྦྱངས་ཟིན་པ་རེད་བ། ད་སྐུལ་ཡིག་ལ་དབྱིན་སྐད་ཐོག་ནས་ང་རང་ཚོས་ཀྱི་ཨིན་སི་ཀི་རིབ་ཤན་ཞུ་གི་ཡོད་པ་བྱས། ད་ང་རང་ཚོས་ཀྱི་སྐུལ་ཡིག་རྒྱག་ས་ཀྱི་ཨ་ནི་དངོས་པོ་ཅིག་ཡོང་གི་རེད་བ། འདིའི་དངོས་པོ་དེ་གི་ཁྱད་ཆོས་དང་ཨ་ནི་སྤུས་ཀ་དེ་ག་འདྲས་ཅིག་ཡོད་རེད་ལབ་ན། སྲ་ཞིང་མཁྲེགས་པ་ཡོད་རེད། སྲ་ཞིང་མཁྲེགས་པ་ལབ་དུས་ཙ་ནི་དོན་དག་གཙོ་བོ་དེ་ལ་ཡ་དངོས་པོ་དེ་ཚོ་མཁྲེགས་པོ་ཅིག་ཡོད་པ་བྱས་རེད་བ། ཨ་ནི་དེ་གའི་སྒང་ལ་ཡ་ང་ཚོས་ཀྱི་མར་བརྐོས་རྒྱག་ཡོང་དུས་ཙ་ནས་ཨ་ནི་ཡི་གེ་རིགས་ག་འདྲས་འདྲ་བོ་ཅིག་ཡིན་པ་ཡིན་ནའི་ལས་དུས་ཚོད་ག་གཱས་ཀྱི་མང་པོ་སོང་པ་ཡིན་ནའི་དེ་ཚོ་ཡལ་མེད་པ་རེད་བ། བརླག་འགྲོ་ཡ་མེད་པ་ལས་སླ་བོ་བྱས་ནས་དེ་འདྲ་འདྲ་བོ་ཅིག་ཆགས་ཡོད་རེད། ཨ་ནི་ཡིན་ནའི་ལས་ད་ང་རང་ཚོས་ཀྱི་དཔེ་མཚོན་ཅིག་ལེན་པ་ཡིན་ན་སྣག་ཚ་སྨྱུ་གུ་གིས་བྲིས་བཞག་རྒྱུ་གི་ཨ་ནི་ཤོག་བུ་ཅིག་སྒང་ལ་རེད་བ། ང་ཚོ་རྒྱུན་རིང་པོ་འགྲོ་བ་ཡིན་ན་ག་ཡོང་གི་འདུག་སྣག་ཚ་དེ་ག་ལེ་ག་ལེ་ཤུལ་ཡ་བརླག་འགྲོ། ཤུལ་དེ་བརླག་འགྲོ་གི་འདུག་བ། པར་ཆས་དེ་བརླག་འགྲོ་གི་འདུག་བ། ཡིན་ནའི་ལས་ང་རང་ཚོ་གི་ད་རྡོ་རེད། ཤིང་རེད། སྣོད་རེད། ཨ་ནི་ག་ལ་གི་རེད། གསེར་དངུལ་ཟངས་ལྕགས་ད་ག་འདྲས་འདྲ་བོ་ཅིག་སྒང་ལ་བརྐོས་རྒྱབ་ཀྱི་ཡོད་པ་ཡིན་ན་ཨ་ནི་བརྐོས་དེ་ཚོ་ལས་སླ་བོ་ཅིག་ཡལ་ཐུབ་ཀྱི་ཡོད་མ་རེད། ལས་སླ་བོ་ཅིག་ཡལ་ཐུབ་ཀྱི་མེད་དུས་ཙ་ནས་ཨ་ནི་ལོ་རྒྱུས་སྒང་ལ་ཉམས་ཞིབ་བྱེད་མཁན་དེ་ཚོ་གིས་ཨ་ནི་སྐུལ་ཡིག་དེ་ཚོ་ལ་བལྟས་བྱས་ང་རང་ཚོ་ལོ་རྒྱུས་ཤེས་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད། གཞན་དག་སྔ་མའི་དུས་ཚོད་ལ་བེད་སྤྱོད་བྱས་རྒྱུ་གི་ཅ་ལག་ལབ་རེད་བ། དེ་ཚོ་ལ་ཡང་བརྟག་དཔྱད་བྱས་བྱས་ཡང་ང་རང་ཚོ་ལ་ལོ་རྒྱུས་མང་པོ་ཅིག་ཤེས་ཡ་ལ་ཕན་ཐོགས་ཆེན་པོ་ཡོད། ད་རྒན་ལགས་ཀྱིས་འདི་ནང་ལོགས་ལ་ཡ་ཅ་ལག་འགའ་ཤས་ཅིག་གི་པར་རིས་བཏོན་པ་ཡིན་ན་རེད་བ། ད་འདི་ང་རང་ཚོ་གི་སྔོན་མ་དུས་ཚོད་ལ་ཡོད་བསྡད་རྒྱུ་གི་རྫ་སྣོད་དེ་ཚོ་ཆགས་ཀྱི་རེད་བ། ཨ་ནི་རྫ་སྣོད་ཀྱི་ནང་ལོགས་ལ་ད་ཞིང་པ་དང་འབྲོག་པ་དང་ཁོ་རང་ཚོ་གི་འབྲུ་རིགས་དེ་ཚོ་བླུག་ཡ་རེད། ར་ཡང་ན་ཟས་བཀོལ་སྤྱོད་བྱེད་ཡ་རེད། ཁ་ལག་བཟོ་ཡ་གི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཆུ་བླུག་ཡ་གི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ནའི་རེད། ད་གང་ལྟར་འདི་རྫ་སྣོད་འདི་བྱས། འདི་ནས་བུམ་པ་རེད་བ། ཨ་ནི་འདི་ག་ནང་བཞིན་གྱི་སྔ་མོའི་དུས་ཚོད་ལ་ནང་ལ་བེད་སྤྱོད་བྱེད་ཡས་ཀྱི་ཨ་ནི་ནང་གི་ཐབ་ཆས་འདི་ཚོ། དེ་འདྲའི་རིགས་ལ་ཡ་ལྟ་བྱས་ང་རང་ཚོ་གི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཤེས་ཐུབ་ཀྱི་ཡོད། ད་དེ་ཚོ་རིགས་ལ་ཡ་ག་རེ་ཞུ་དགོས་རེད་ལབ་པ་ཡིན་ན་གནའ་རྫས། གནའ་རྫས་ལབ་དུས་ག་ལ་ཅ་ལག་རྙིང་པ་རེད་བ། སྔོན་མའི་དུས་ཚོད་ཀྱི་ཅ་ལག་དེ་ཚོ་ལ་ཡ་གནའ་རྫས་བྱས། ད་ང་ཚོ་འདི་ནང་བཞིན་གྱི་ད་འདས་པའི་བྱུང་རབས་དེ་ཚོ་ནང་ལོགས་ལ་ར་ཚར་ཚར་སྐྱོད་ཀྱི་དུས་ཚོད་ཀྱི་ནང་ལོགས་ལ་བེད་སྤྱོད་བྱས་པའི་ཨ་ནི་ཅ་ལག་དེ་ཚོ་ལ་ལྟ་ནས་ཨ་ནི་བརྟག་དཔྱད་བྱས་བྱས་སློབ་སྦྱོང་བྱེད་མཁན་གྱི་མི་ཅིག་ཡོད་རེད་བ། འདི་ལ་ཡ་ང་རང་ཚོས་ཀྱི་གནའ་རྫས་རྟོག་ཞིབ་པ་ལབ་ནས་ཞུ་བ་རེད། ད་འདུག་སེ་མར་འགྲེལ་བརྗོད་འདི་ཀློག་པ་ཡིན་ན། གནའ་བོའི་ཤུལ་རྫས་དག་ལ་སློབ་སྦྱོང་བྱེད་མཁན་ཚོར་གནའ་རྫས་རྟོག་ཞིབ་པ་ཟེར་བ། གནའ་བོའི་ཤུལ་རྫས་ལབ་ན་གནའ་སྔ་མོའི་དུས་ཚོད་ལ་གི་ཅ་ལག་ལྷག་མ་ཤུལ་ཅིག་ཡོད་རེད་བ། དེ་ཚོ་ལ་ཡ་ལྟ་བྱས་སློབ་སྦྱོང་བྱས་བྱས་དེ་ཚོ་སྐོར་ལ་ཡ་ཤེས་མཁན་དེ་ཚོ་ལ་ཡ་ཨ་ནི་གནའ་རྫས་རྟོག་ཞིབ་པ་ལབ་ནས་གོ་དགོས། དེ་ནས་བརྗོད་གཞི་ལྔ་པ་དེ་ལ་ཡ་ང་རང་ཚོས་ག་ཅིག་བྱུང་རབས་ནི་གཅིག་ཁོ་ན་ཡིན་ནམ་དུ་མ་ཡོད་ལབ་ཡ་འདི་ཆགས་དགོས། ད་གོང་དུ་ང་རང་ཚོས་ཀྱི་ཨ་ནི་ལོ་རྒྱུས་གཅིག་སྦྱངས་པ་ལ་ཡ་ཐབས་ལམ་ག་རེ་ག་རེ་ཡོད་རེད། ཐབས་ཤེས་ག་རེ་ག་རེ་ཡོད་རེད། མང་པོ་ཅིག་གོ་བསྡུར་བྱས་ཟིན་པ་རེད་བ། ད་དེ་གའི་བརྒྱུད་ནས་ནི་ང་རང་ཚོས་དེ་ག་རེ་ཧ་གོ་བ་བྱེད་དགོས་རེད་ལབ་ན། བྱུང་རབས་དེ་གཅིག་རང་རེད་འདུག་བས་ཡང་ན་མང་པོ་འདུག་བས་ལབ་ཡ་དེ་ཧ་གོ་བ་བྱེད་ཀྱི་རེད། ད་དེ་ལ་ཡ་རྒན་ལགས་ཀྱིས་དཔེ་མཚོན་ཅིག་བཞག་པ་ཡིན་ན། ད་ང་རང་ཚོ་འཚོ་བའི་སྒང་ལ་མང་པོ་སྦྱངས་ཡོད་རེད་བ། ཞིང་པ། འབྲོག་པ། སྒྱུ་རྩལ་བ། རོལ་མོ་མཁན་ཚང་མའི་གི་འཚོ་བའི་གི་རྒྱབ་ལྗོངས་ལོགས་ཀ་རེད་བ། དེ་གའི་ནང་ལོགས་ནས་ང་རང་ཚོ་གི་ག་རེ་ཧ་གོ་གི་རེད་ལབ་པ་ཡིན་ན། བྱུང་རབས་དེ་གཅིག་རང་མ་ཡིན་པ་མ་འདྲ་མ་འདྲ་ཡོད་བ་རེད་བ། དུ་མ་ལབ་དུས་ཙ་ནས་མང་པོ་ཡོད་བ། འདི་ང་ཚོ་གིས་ངོས་འཛིན་བྱེད་ཐུབ་ཀྱི་རེད། འདི་ནང་བཞིན་གྱི་ད་ང་རང་ཚོ་གི་ནམ་རྒྱུན་སློབ་ཚན་ནང་ལོགས་ལ་སློབ་ཁྲིད་བྱེད་དུས་ཙ་ནས། རྒྱལ་ཁབ་ཚང་མ་ག་ཅིག་ལོ་རྒྱུས་ལབ་ནས་སྦྱང་གི་མི་འདུག་བ། རྒྱལ་ཁབ་མ་འདྲ་མ་འདྲ་ཐེར་འདོན་བྱེད་བྱས་དམིགས་སུ་བཀར་ནས་ལོགས་སུ་བཀར་ནས་སྟོན་གྱི་འདུག་བ། རྒྱ་གར་གྱི་ལོ་རྒྱུས། བོད་ཀྱི་ལོ་རྒྱུས། ཡུ་རོབ་ཀྱི་ལོ་རྒྱུས་ལབ་ནས། ལོ་རྒྱུས་ཚང་མ་ལོགས་ཀ་ལོགས་ཀ་སྟོན་དགོས་རྒྱུ་མཚན་གཅིག་འདི་ད་ག་རང་ལ་ཐུག་བསྡད་ཡོད་རེད། ག་ཅི་ལབ་ན་ཚང་མ་གི་རྒྱབ་ལྗོངས་གཅིག་མ་ཡིན་པ་ཅིག་ཚང་མ་གི་རྒྱབ་ལྗོངས་མི་འདྲ་མི་འདྲ་ཡིན་པ་སོང་ཙང་ང་རང་ཚོ་གི་མི་འདྲ་མི་འདྲ་སྦྱང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བྱུང་རབས་ཀྱི་གཅིག་རང་རེད་པས་ལབ་ན་གཅིག་རང་མ་རེད། མང་པོ་ཡོད་རེད་ལབ་དེ་ང་ཚོ་གིས་ངོས་འཛིན་བྱེད་དགོས་ཀྱི་རེད། ད་ང་རང་ཚོའི་གི་རྒྱལ་ཁབ་ཚང་མ་གི་ཨ་ནི་རྒྱལ་རབས་དེ་མ་འདྲ་མ་འདྲ་སྦྱང་དགོས་ཡ་དེ་ག་འདྲས་རེད་ལབ་པ་ཡིན་ན། རྒྱལ་ཁབ་དེ་ཚོ་མ་འདྲ་ག་འདྲས་ཤེས་དགོས་རེད་ལབ་ན། ད་སྔོན་མ་དུས་ཚོད་ལ་ཡ་རྒྱལ་པོ་རིང་ལུགས་ཡིན་དུས་ཙང་ནས་ར། ཨ་ནི་ད་རྒྱལ་ཁབ་དང་ཨ་ནི་མངའ་སྡེ་དང་ཨ་ནི་ཡུལ་ལུང་ཚང་མ་རྒྱལ་པོ་གིས་བཟུང་དུས་ཙང་ནས་རྒྱལ་པོ་ཁོ་རང་ཚོ་གི་སྲིད་སྐྱོང་སྟངས་ག་འདྲས་ཡིན་མིན་དེ་ཚོ་ཚང་མ་ཅིག་མར་དེབ་ནང་ལོགས་ལ་ཕབ་ནས་བཞག་ཡོད་རེད་ད། ད་དེ་ཚོ་ལ་བལྟས་བྱས་ག་བྱེད་དགོས་ལབ་ན། ཨ་ནི་རྒྱལ་ཁབ་དེ་ག་འདྲས་སྐྱོང་གི་ཡོད་པ། རྒྱལ་ཁབ་དེ་ལ་ག་རེ་བྱེད་ཀྱི་ཡོད་པ་རེད་བ། དེ་ཡི་རྒྱབ་ལྗོངས་ག་རེ་ཡིན་པ་ཚང་མ་ཅིག་ང་ཚོ་གིས་ཤེས་ཐུབ་ཀྱི་ཡོད། ཡིན་ནའི་ལས་ཕྱོགས་གཞན་དག་ཅིག་ལ་ཡ་ང་རང་ཚོ་གི་འཚོ་བ་ཞིང་པ་དང་འབྲོག་པ་ལ་ཆ་མཚོན་པ་ཡིན། སྔ་མོའི་དུས་ཚོད་སྐབས་སུ་ཁོ་རང་ཚོ་ལ་ཡ་བྲིས་ཡ་དང་དེ་འདྲས་ཀྱི་གོམས་གཤིས་ཡོད་མ་རེད། གོམས་གཤིས་མེད་པ་སོང་ཙང་ཁོ་རང་ཚོ་གི་ལོ་རྒྱུས་དེ་ཚོ་དམིགས་བསལ་དེབ་ཐེར་དེ་འདྲས་ཀྱི་ནང་ལོགས་ལ་ཡ་ང་རང་ཚོ་གི་མཐོང་ཡ་ཡོད་རེད་པས་ལབ་ན་ཡོད་མ་རེད། དེ་འདྲས་ཡིན་དུས་ཨ་ནི་ཞིང་པ་དང་འབྲོག་པ་རེད་བ། དེ་འདྲས་ཀྱི་ཨ་ནི་འགྲམ་ལ་འགྲོ་བྱས་ཨ་ནི་ང་རང་ཚོ་དེ་འདྲས་བྱས་ནས་བཅར་འདྲི་བྱས་སྐད་ཆ་བཤད། ཁོ་རང་ཚོ་གི་ལོ་རྒྱུས། ཁོ་རང་ཚོ་གི་མི་ཚེ་འགྲོ་སྟངས་རེད་བ། ཁོ་རང་ཚོ་ འཚོ་བ་དེ་ག་འདྲས་འགོ་བཙུགས་ཡིན་པ་དེ་འདྲས་ལ་བལྟས་བྱས་ནི་ང་རང་ཚོ་གི་ཁོ་རང་ཚོ་གི་ལོ་རྒྱུས་ཤེས་ཀྱི་ཡོད་རེད། སྙིང་དོན་འདི་ག་རེ་ལབ་པ་ཡིན་ན་བྱུང་རབས་འདི་གཅིག་རང་མ་རེད། མང་པོ་ཡོད་རེད་ལབ་ཡ་འདི་རེད། བརྗོད་གཞི་རྗེས་མ་དེ་ལ་ཡ་ལོ་ཚིགས་ཆགས་པ་རེད། ད་ང་ཚོ་ལོ་ཚིགས་ལབ་དུས་ཙམ་ནི་ལོ་དང་ང་ཚོ་སྐར་མ་དང་ད་ལྟ་དུས་ཚོད་གྲངས་ཀ་རྒྱག་ཡ་དེ་རེད་བ། ལོ་རྒྱུས་ག་འདྲས་འདྲ་བོ་ཅིག་སྦྱངས་པ་ཡིན་ནའི་ལས་རེད་བ། ང་རང་ཚོ་གི་ད་ལྟ་ཆ་རྐྱེན་བཞི་ཅིག་ཡོད་བ། ཅི་ཞིག་རེད་བ། གང་དུ། ཇི་ལྟར། ག་དུས་ལབ་ཡ་དེ། ད་ལོ་ཚིགས་ལབ་ཡ་དེ་ང་རང་ཚོ་གི་རིམ་པ་བཞི་པ་དེ་ནང་ལ་སླེབས་ཀྱི་འདུག་བ། ག་དུས་ལབ་ཡ་དེ། ག་དུས་བྱུང་རེད་ལབ་ཡ་དེ། ད་དེ་འདྲས་ང་ཚོ་ལོ་རྒྱུས་སྦྱང་དུས་ཙམ་ནས་དུས་ཚོད་མ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་བ། ད་དེའི་ནང་ལོགས་ལ་ཡ་སློབ་ཚན་ལ་གཞི་བཅོལ་བྱས་དུས་མར་འགྲེལ་བཤད་ཅིག་རྒྱག་ཡོང་དུས་ཙམ་ནས་ཨ་ནི་ང་རང་ཚོ་གི་ད་དཔེ་ག་རེ་བཞག་ཡ་རེད། སྤྱི་ལོ་སྔོན་གྱི་ལོ་127་ལ་ཡ་ཨ་ནི་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་བྱོན་པ་རེད་ཟེར་བ། འདི་ལ་ཡ་གཞི་བཞག་ནས་བཤད་པ་ཡིན་ན། ད་སྤྱི་ལོ་ལབ་ཡ་འདི་ང་ཚོ་ག་འདྲ་ཅིག་ལ་ལབ་དགོས། སྤྱི་ལོ་ལབ་ཡ་འདི་ཡེ་ཤུ་གི་སྟོན་པ་འཁྲུངས་པ་ནས་བྱས་བྱས་ཨ་ནི་དུས་ཚོད་དེ་ལ་ཡ་ང་རང་ཚོས་ག་ལབ་ཀྱི་རེད་ལབ་ན། སྤྱི་ལོ་ལབ་ནས་བརྩི་གི་ཡོད་རེད་བ། ཡིན་ནའི་ལས་ང་རང་ཚོ་གི་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་བོད་རྒྱལ་ཐོག་མ་འདི་ག་དུས་བྱོན་པ་རེད་ལབ་ན། ཕྱི་ལོ་སྔོན་གྱི་ལོ་127་ལབ་དུས་ཙམ་ནས་ཡེ་ཤུ་སྟོན་པ་འཁྲུངས་ཡོད་རེད་པས་ལབ་ན་འཁྲུངས་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་ནས་ད་འདི་གི་བརྒྱུད་བྱས་ཨ་ནི་ང་རང་ཚོ་གི་བོད་རྒྱལ་ལོ་བརྩི་སྟངས་འདི་འདི་ནང་ལོགས་ལ་སྟོན་ཤག་ད་བོད་རྒྱལ་ལོ་བརྩི་སྟངས་འདི་ཧ་ལས་པའི་ལས་སླ་པོ་རེད་བ། ད་ལོའི་ལོ་འདི་ག་ཚོད་ཆགས་ཀྱི་ཡོད་རེད་ལབ་ན་ཕྱི་ལོ་2022་ཆགས་ཀྱི་ཡོད་རེད་བ། ཡིན་ནའི་ལས་ང་རང་ཚོའི་བོད་ཀྱི་རྒྱལ་རབས་འདི་ལོ་རྒྱུས་འདི་ག་དུས་ནས་འགོ་བཙུགས་ཤག་ལབ་ན། ཕྱི་ལོ་སྔོན་གྱི་ལོ་127་རྒྱལ་པོ་གཉའ་ཁྲི་བཙན་པོ་བྱོན་པ་ནས་བྱས་ནས་བོད་ཀྱི་ལོ་རྒྱུས་འདི་འགོ་བཙུགས་པ་ཅིག་ང་ཚོ་འདི་ལ་ངོས་འཛིན་བྱེད་ཀྱི་ཡོད་དུས་ཙམ་ནས། ཕྱི་ལོ་སྒང་ལ་2022་ཀྱི་སྒང་ལ་ཡང་ང་རང་ཚོ་གི་ཕྱི་ལོ་སྔོན་གྱི་ལོ་127་འདི་སྣོན་པ་ཡིན་ན། བསྡོམས་པ་ཡིན་ན། ཨ་ནི་བསྡོམས་ཐོབ་འདི་གཅིག་རག་གི་རེད་བ། འདི་ང་རང་ཚོ་གི་བོད་རྒྱལ་ལོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ང་རང་ཚོ་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་འདི་ག་གེས་ཀྱི་ད་རྙིང་པ་ཅིག་ཡིན་པ་རེད་བ། ཕྱིས་སུ་ད་ལྟ་གསར་པ་དེ་འདྲ་འདྲ་བོ་དང་ཕྱིས་སུ་སླེབས་རྒྱུ་དེ་འདྲ་མ་ཡིན་པ། ཡེ་ཤུ་སྟོན་པ་མ་འཁྲུངས་གོང་ནས་ཡང་ཡོད་དུས་ཙམ་ནས་ང་རང་ཚོའི་བོད་ཀྱི་རྒྱལ་རབས་དེ་དཔེ་མི་སྲིད་པའི་རླབས་ཆེན་ཅིག་ཆགས་ཀྱི་ཡོད་རེད། དེ་ནས་བརྗོད་གཞི་རྗེས་མ་དེ་ལ་ཡང་ང་རང་ཚོ་གི་ཆེས་སྔ་བའི་མི་རིགས་རེད་བ། ད་ང་རང་ཚོ་འཛམ་བུ་གླིང་ལ་རེད་བ། སའི་གོ་ལ་འདིའི་སྒང་ལ་ཡང་ལོ་ངོ་ས་ཡ་5འི་སྔོན་ནས་ནི་མིའི་རིགས་འཚོ་སྡོད་བྱེད་ཡ་འགོ་བཙུགས་ཡོད་རེད། ད་དུས་ཚོད་འདི་གི་སྐབས་སུ་མིའི་རིགས་འཚོ་སྡོད་བྱེད་ཡ་འདི་ད་ང་ཚོ་གི་སྡེ་ཚན་ལབ་ན་ཡང་རེད། བགོ་བཤའ་མ་འདྲ་གཉིས་ལ་རྒྱག་རེད་བ། དང་པོ་དེ་ལ་རྔོན་པ་བྱས། གཉིས་པ་དེ་ལ་ཡང་འཐུ་མཁན་ལབ་ནས། རྔོན་པ་ལབ་ན་དབྱིན་སྐད་ཐོག་ནས་ཧན་ཊར་བྱས། འཐུ་མཁན་ལབ་ན་གེ་དེ་རར། ད་ཁྱེད་རང་ཚོ་ལ་ཡང་གོ་བདེ་བོའི་ངང་ནས་ལབ་པ་ཡིན་ན། རྔོན་པ་ལབ་དུས་ཙམ་ནས་ང་རང་ཚོ་གི་ད་ལྟ་ག་ལབ་ཡ་རེད། ཟློས་གར་ནང་ལོགས་ལ་ཞབས་བྲོ་རྒྱག་མཁན་གྱི་རྔོན་པ་ལབ་ཀྱི་རེད་བ། དེ་འདྲ་ལ་གོ་དགོས་མ་རེད་ད། འདི་རྔོན་པ་འདི་ང་རང་ཚོ་གི་ཨ་ནི་རི་དྭགས་རྒྱག་མཁན་ལབ་ཀྱི་རེད་བ། འོ་དེ་ཚོ་ལ་གོ་གི་ཡོད་རེད། འཐུ་མཁན་ལབ་དུས་ཙམ་ནས་ཨ་ནི་ད་གཡས་གཡོན་གྱི་རང་བྱུང་ཁམས་དང་ནགས་གསེབ་དང་དེ་འདྲས་ནས་ཨ་ནི་ཤིང་འབྲས་རིགས་ཡར་བསྡུས་བྱས། མཁོ་སྒྲུབ་བྱས་བྱས་རེད་བ། སྒྲུག་བྱས། འདི་ཚོ་ལ་ཡར་ཟས་ཨ་ནི་ལོངས་སྤྱོད་བྱས་འཚོ་བ་སྐྱེལ་བསྡད་མཁན་ལ་ཡང་ང་རང་ཚོ་གི་འཐུ་མཁན་ཞུ་དགོས་རེད། གི་དུས་ཚོད་འདི་སྐབས་སུ་ཡང་ཨ་ནི་སེམས་ཅན་རི་དྭགས་རིགས་སེམས་ཅན་བསད་ཡ། བྱ་བྱིའུ་ཟིན་ནས་འདི་ཚོ་རིགས་ཀྱི་ཤ་དང་པགས་པ་དང་འདི་ཚོ་ལོངས་སྤྱོད་བྱེད་ཡ། འདི་ག་ནང་བཞིན་གྱི་ཤིང་ནགས་ནགས་གསེབ་ནས་ནི་ཁོ་རང་ཚོ་གི་འབྲས་བུ་འདི་ཚོ་སྒྲུག་བྱས་ཨ་ནི་འདི་ཚོ་ལ་ཟ་བྱས་ལོངས་སྤྱོད་དགོས་ཡ། འདི་ཚོ་རིགས་ཀྱི་འཚོ་བ་འདི་ད་ལྟ་ནང་བཞིན་གྱི་སྟབས་བདེ་བོ་དེ་འདྲས་ཅིག་དང་ལས་སླ་པོ་ཅིག་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་ཡོད་མ་རེད་ར། དཔེ་མི་སྲིད་པའི་དཀའ་ལས་ཁག་པོ། ག་ཅི་ནས་ཞུས་པ་ཡིན་ན། ད་དུས་ཚོད་འདིའི་སྐབས་སུ་སེམས་ཅན་བསད་དགོས་ཡོད་དུས་ཙམ་ནས་སེམས་ཅན་འགྲམ་ལ་ལམ་སང་རག་གི་རེད་པས་ལབ་ན་རག་གི་མ་རེད་བ། ཁོང་ཚོ་ཤིང་ནགས་ནང་ལོགས་ལ་འགྲོ། སེམས་ཅན་ག་པར་འདུག་བཙལ་དགོས་ཀྱི་རེད་བ། ད་འཐུ་མཁན་འདྲ་ཡིན་པ་ཡིན་ན་ཅ་ལག་རང་བྱུང་ཁམས་ནས་ག་རེ་ཡིན་ནའི་རག་གི་རེད། ག་རེ་དགོས་དགོས་རེད་ལབ་དེ་ཡོད་པ་ཡིན་ནའི་ལས། ག་འདི་ཟ་རུང་བ་རེད་ཤག་ག་འདི་ཟ་མ་རུང་བ་རེད་ཤག་ཨ་ལས་ངན་ལ་དེ་ཚོ་ང་ཚོ་བརྟག་དཔྱད་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ཁོ་རང་ཚོ་གི་འཚོ་བ་དེ་དུས་ཚོད་འདི་གི་སྐབས་སུ་ལས་སླ་པོ་ཅིག་རེད་པས་ལབ་ན་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད། ཡིན་ནའི་ལས་ད་ཁོ་རང་ཚོ་གི་བཀའ་དྲིན་ལ་བལྟས་བྱས་ཨ་ནི་ད་ལྟའི་དུས་ཚོད་ལ་ཡང་ང་རང་ཚོ་གི་ག་འདི་ཟ་རུང་བ་རེད་ཤག་ག་འདི་ཟ་མ་རུང་བ་རེད་ཤག་ལབ་ཡ་དེ་ང་རང་ཚོ་ལ་ཡང་ག་ལབ་དགོས་རེད། ཤེས་པ་བྱས་ཡོད་རེད། འདི་སྔོན་མ་གི་འཐུ་མཁན་འདི་ཚོ་གི་བཀའ་དྲིན་ཉག་གཅིག་ལ་བལྟས་བྱས་ནི་བྱུང་བ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་ནང་བཞིན་གྱི་ད་ང་རང་ཚོ་གི་ད་ལྟའི་དུས་ཚོད་ལ་ཡང་ང་རང་ཚོ་གི་ག་རེ་དགོས་ཡོད་པ་དེ་གཡས་གཡོན་ལ་ལམ་སང་རག་ཆོག་ཆོག་ཅིག་ར། ག་རེ་དགོས་ཡོད་ནའི་མདུན་ལ་ཡོད་པ་ཅིག་དེ་ཚོ་རིགས་ལ་ཡང་ང་རང་ཚོ་གི་མཐོང་ཆུང་དང་སྣང་ཆུང་དང་དེ་འདྲའི་མ་བཏང་པའི་ཐོག་ནས་དེ་ཚོ་ལ་ཡང་གལ་ཆེན་པོ་བརྩི་ཡ། རིན་ཐང་ཆེན་པོ་བརྩི་ཡ་འདི་ང་རང་ཚོ་གི་མི་རེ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 ་གི་ད་འགན་ཅིག་ཆགས་ཡོད་རེད། སློབ་ཚན་འདི་གི་ཤ་ཚ་ཞོར་ལ་ཡང་ཨ་ནི་འདི་ཚོ་བཀའ་དྲིན་དྲན་ཡ་རེད་རེད་བ། འདི་ནང་བཞིན་གྱི་གལ་ཆེན་པོ་ཅིག་ཡིན་པ་ཆུད་ཟོས་མ་བཏང་ཡ་དེ་ཨ་ནི་སེམས་ནང་ལོགས་ལ་ཡ་ཉར་རོགས་གནང་ཞུ་ཡ་ཡིན་སློབ་ཕྲུག་ཚོ། དེ་ནས་ང་རང་ཚོ་གི་བརྗོད་གཞི་རྗེས་མ་དེ་ལ་ཡ་ག་རེ་ཞུ་བ་ཡིན་ན། བརྗོད་གཞི་རྗེས་མ་དེ་ལ་ཡ་ང་རང་ཚོ་ག་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། མདོ་སྨད་མི་རྣམས་གནས་གཅིག་ནས་གཞན་དུ་སྤོ་དགོས་དོན་གང་ཡིན། ད་མདོ་སྨད་མི་རྣམས་གནས་གཅིག་ནས་གཞན་དུ་སྤོ་དགོས་དོན་ལབ་ཡ་དེ་མདོ་སྨད་མི་གཙོ་བོ་དེ་ང་རང་ཚོ་གི་གོང་དུ་སྦྱངས་པའི་ད་ལྟ་རྔོན་པ་དང་ཐུག་མཁན་ཡོད་པ་ཁོ་རང་ཚོ་རང་ལ་གོ་བསྡད་ཀྱི་འདུག་ར། རྒྱུ་མཚན་དེ་ལ་མར་ཞིག་བལྟས་ཡོང་དུས་ཙ་ནས། དེ་འདྲ་ཡིན་དུས་རྒྱུ་མཚན་གཙོ་བོ་བཞི་ཆགས་ཀྱི་འདུག་རྒྱུ་མཚན་དང་པོ་དེ་ལ་ཡ་ད་རྔོན་པ་དང་ཐུག་མཁན་ཚོ་སོ་སོ་གི་ཉེ་འཁོར་གྱི་ཤིང་འབྲས་དང་རི་དྭགས་དེ་ཚོ་རྫོགས་ཚར་འགྲོ་དུས་ཙ་ནས་ར། ཨ་ནི་ད་ས་ཆ་གཞན་ལ་ཡ་མ་སྤོས་ཀ་མེད་གས་འབྱོར་བ་མ་སྤོས་རང་སྤོས་བྱ་ཡ་དེ་བྱས། དེ་ནས་ཨ་ནི་རྩྭ་དང་ཆུ་དེ་ཚོ་འཚོལ་ཡ་གི་ཆེད་དུ་དེ་ནང་བཞིན་གྱི་སྲོག་ཆགས་གཞན་དག་མ་འདྲ་ཅིག་འཇུ་ཡ་གི་ཆེད་དུ་ཨ་ནི་ཁོ་རང་ཚོ་ས་ཆ་གཅིག་ནས་གཞན་དག་ལ་སྤོ་གི་འདུག་དེ་ནས་ང་ཚོས་ཀྱི་ཤིང་འབྲས་འཐུ་བྱེད་ར། ད་ཤིང་འབྲས་ལབ་ན་ང་རང་ཚོ་གི་ད་འབྲས་བུ་ཟ་ཡ་རིགས་དེ་ཚོ་ལབ་ཀྱི་རེད་བ། མ་འདྲ་ཅིག་ལབ་དགོས་རེད། ད་གང་ལྟར་དེ་ཚོ་རིགས་སྒྲུག་ཡ་གི་ཆེད་དུ་ཡང་ས་ཆ་གཅིག་ནས་ས་ཆ་གཞན་དག་ལ་ཡང་སྤོ་གི་ཡོད་པ་བྱས། དེ་ནས་རྒྱུ་མཚན་མཐའ་མ་དེ་ལ་ཡ་ཨ་ནི་ཆུ་ཡོད་པ་ཙམ་གྱིས་འགྲིག་མ་རེད་བ། ཡང་ཆུ་དེ་ག་འདྲ་ཅིག་དགོས་ལབ་ན་ཡག་པོ་ཅིག་འཐུང་འོས་པ་ཅིག་དགོས་དུས་ཙ་ནས་ཆུ་བཟང་ས་ཆུ་ཡག་ས་རེད་བ། དེ་འདྲས་ཀྱི་ས་ཆ་ལ་ཡ་ཁོ་རང་ཚོ་གིས་སྤོས་འགྲོ་གི་ཡོད་རེད། ད་དེ་ང་རང་ཚོ་གི་རྨང་གཞི་གི་རྒྱུ་མཚན་གཙོ་བོ་བཞི་དེ་ད་ག་རང་ཆགས་བསྡད་ཤག་དེ་ནས་ང་རང་ཚོ་གི་བརྗོད་གཞི་རྗེས་མ་དེ་ལ་ཇི་ལྟར་བྱས་ནས་སྔ་མོའི་མི་རྣམས་ཀྱི་སྐོར་ཤེས་སམ་ལབ་ཡ་དེ་ཆགས་ཀྱི་འདུག་ད་ཇི་ལྟར་བྱས་ནས་སྔ་མོའི་མི་རྣམས་ཀྱི་སྐོར་ཤེས་སམ་ལབ་དུས་ཙ་ནས་ད་ད་ལྟ་ཁྱེད་རང་ཚོ་གི་པར་རིས་དེ་ཚོ་ལ་བལྟས་ཡོད་ན་ད་རྡོ་གི་ལག་ཆ་ཁ་ཤས་ཅིག་བཞག་ཡོད་རྣམ་པ་ཅིག་ཡོད་རེད་བ། ད་དང་པོ་འདྲ་བོ་དེ་ཆ་མཚོན་པ་ན་འདི་ག་རེ་ཤག་ལབ་ན་རྩབ་རྡོ། མར་རྩབ་ཡ་གི་ཆེད་དུ་ཨ་ནི་བེད་སྤྱོད་བྱེད་ཡ་གི་ལག་ཆ་གི་རྡོ་ལག་ཆ་ཅིག་ཡོད་རེད་བ། འོ་འདི་རྩབ་རྡོ་རུ་ཆགས་ཀྱི་འདུག་འདི་རིགས་འདི་ཁོ་རང་ཚོ་གི་ད་མར་ཅ་ལག་ཞིབ་ཞིབ་བཟོ་ཡ་ཡིན་པ་ཡིན་ནའི་རེད། ཡང་ན་ས་དོང་འདི་འདྲ་རིགས་བྲུས་ཡ་རེད། འདི་འདྲའི་རིགས་ལ་ཡང་ཁོ་རང་ཚོ་གི་བེད་སྤྱོད་བྱེད་ཀྱི་ཡོད་པ་བྱས། འདི་རྩབ་རྡོ་བྱས་རེད་བ། འདི་ནང་བཞིན་གྱི་འདི་ཅིག་འདུག་བ། འོ་འདི་ག་རེ་ལབ་ན་ང་རང་ཚོ་གི་སྔ་མོའི་དུས་ཚོད་ཀྱི་ལག་པ་ལ་བཟུང་ཡ་ཡོད་ཀྱི་སྟ་རེ་འདུག་སེ་མར་འཇུས་ཡོང་དུས་ཙ་ནས་ཨ་ནི་ཁོ་ཚོ་གི་འདི་མར་གཤག་ཡ་རེད་བ། བྲེག་ཡ་འདི་ཚོ་ལ་གཏུབ་ཡ་ལབ་ཡོད་རེད་བ། ད་ང་རང་ཚོ་གི་འདི་ཚོ་ལ་བེད་སྤྱོད་བྱེད་དགོས་རེད། འདི་ག་རེ་ལབ་ན་གྲི་རེད་བ། ད་ཡིན་ཡང་ད་ལག་ཆ་ཚང་མ་རྡོ་རང་གིས་བཟོས་རྒྱུ་བྱས་ཡིན་ནའི་བེད་སྤྱོད་བྱེད་ས་མ་འདྲ་མ་འདྲ། ད་འདི་གྲི་ཡིན་པའི་རྣམ་པ་རེད་ཤག་ཨ་ནི་འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་རང་ཚོ་གི་ཉ་ཟིན་མེད་ཀྱི་ཆེད་དུ་ཨ་ནི་ཉ་གི་ལྕགས་སྐུད་ཀྱི་སྒང་དེ་ལ་དུང་འདྲ་བོ་ཅིག་བཀག་གི་འདུག་བ། འདི་དུང་གི་པར་རིས་འདྲ་བོ་ཅིག་རེད་ཤག་དེ་ནས་འདི་ཆ་མཚོན་པ་ཡིན་ན་ང་རང་ཚོ་གི་ཨི་ཁུང་བྲུས་ཡ་ལབ་ཀྱི་རེད་བ། དེ་འདྲས་ལ་ཡ་ཀོ་དོང་བཏོན་ཡ་དེ་འདྲས་ལ་ཡ་བེད་སྤྱོད་བྱེད་ཀྱི་ཡོད་པ་བྱས། འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་རང་ཚོ་གི་འདི་རེད་ཤག་བྲེག་བྲེག་བཏང་ཡ་ལབ་ཀྱི་རེད་བ། འོ་དེ་འདྲས་སི་ཀི་རེ་པར་ཨིན་སྐད་ནང་ལོགས་ལ་དེ་འདྲས་འདྲ་བོ་ཅིག་ལ་བེད་སྤྱོད་བྱས། སེམས་ཅན་གྱི་པགས་པ་བཀོག་ཡ་རེད། ཤིང་འབྲས་ཀྱི་པགས་པ་བཀོག་ཡ་རེད། དེ་ནང་བཞིན་གྱི་ཨ་ནི་གྲི་འདྲ་བོ་བརྡར་ས་གི་ཨ་ནི་བརྡར་རྡོ་ལབ་ཡོད་རེད་བ། དེ་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་ད་གང་ལྟར་ད་སྔོན་མའི་མི་གིས་བེད་སྤྱོད་བྱེད་རྒྱུ་གི་རྡོ་གི་ཡོ་བྱད་རེད། དེ་ག་ནང་བཞིན་གྱི་ཨ་ནི་ཤིང་གིས་བཟོས་རྒྱུ་གི་ཡོ་བྱད་ཡོང་སྲིད་ཀྱི་རེད། རུས་པ་གིས་བཟོས་རྒྱུ་གི་ཡོ་བྱད་ཡོང་སྲིད་ཀྱི་རེད། ད་ཡོ་བྱད་དེ་ཚོ་ལ་བལྟས་བྱས་ཨ་ནི་ག་བྱེད་ཀྱི་འདུག་ལབ་ན། ཨ་ནི་ང་ཚོ་གི་ཅ་ལག་བེད་སྤྱོད་བྱེད་རྒྱུ་གི་ཅ་ལག་དེ་ཚོ་ལ་ཉམས་ཞིབ་བྱས་བྱས་དེ་འདྲའི་སྒང་ལ་སློབ་སྦྱོང་བྱས་བྱས་ཨ་ནི་སྔ་མོའི་མི་གི་སྐོར་ལ་ཤེས་སྟངས་ཀྱི་ཐབས་ལམ་གཅིག་དེ་འདུག་སེ་ཆགས་བསྡད་ཡོད་རེད། ད་དེ་ནས་འཚོ་སྡོད་བྱེད་པའི་གནས་ཚུལ་བ། ད་སྔོན་མ་མི་དེ་ཚོ་འཚོ་སྡོད་བྱེད་ས་ཀྱི་ས་ཆ་གཙོ་བོ་གཅིག་དེ་བྲག་རྡོ་མང་པོ་ཡོད་ས་རེད་བ། རྡོ་མང་པོ་ཡོད་ས་དང་རྡོ་དེ་ཡང་སྤུས་ཀ་ཡག་ག་ཅིག་རེད་བ། དེ་འདྲས་ཡོད་ས་ཀྱི་འགྲམ་ལ་འཚོ་སྡོད་བྱེད་དགོས་རེད། ད་རྡོ་བཟང་ས་དང་རྡོ་མང་ས་ལ་ཡ་ཨ་ནི་འཚོ་སྡོད་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན་རེད་བ། ཉི་མ་རེད་བ། གནམ་གཤིས་ཉི་མ་འོད་དང་ད་ཚ་བ་ཚ་བོ་དང་དེ་འདྲས་ནས་སྐྱོབ་ཡ་གི་ཆེད་དུ་དང་དེ་ནང་བཞིན་གྱི་ཆར་པ་དེ་འདྲས་རྒྱབ་ཆེད་དུ་ཆར་པ་དང་དེ་འདྲས་ནས་གཡོལ་ཡས་ཀྱི་ཆེད་དུ་ར། རླུང་འཚུབ་དང་དེ་འདྲས་ནས་གཡོལ་ཡས་ཀྱི་ཆེད་དུ་ཨ་ནི་གཡས་གཡོན་གྱི་ཉེ་འཁོར་གྱི་རྡོ་དེ་ཚོ་བེད་སྤྱོད་བྱས་བྱས་ཁོང་ཚོ་གིས་ག་བྱེད་དགོས་ལབ་ན་བྲག་ཕུག་ར། བྲག་ཕུག་དེ་འདྲས་བཟོས་ཨ་ནི་དེ་གའི་ནང་ལོགས་ལ་བསྡད་འཚོ་སྡོད་བྱེད་དགོས། ད་དེ་ཚོ་རིགས་ཀྱི་ལག་ཆ་ད་རྡོ་གི་ཡོ་བྱད་ད་ལྟ་གོང་དུ་བཏོན་ཡིན་པ་དེ་ཚོ་ཚང་མ་ཁོང་ཚོ་གིས་རྡོ་དེ་ཚོ་བེད་སྤྱོད་བྱས་བྱས་བཟོས་ཡོད་པ་བྱས། དེ་ནས་བརྗོད་གཞི་11་པ་དེ་ལ་ཡ་ཁོར་ཡུག་